ཧའི། ཚང་མ་བཀྲ་ཤིས་བདེ་ལེགས། Welcome back to my channel. ད་དེ་རིང་ངེད་ཀྱི་ཊའི་ཊལ་མཐོང་ཧ་གོ་གི་རེད། དེ་རིང་ད་ང་དེ་རིང་སླེབས་ཚར་ཟིན། ཞོགས་ཀས་གནམ་གྲུ་ལ་ཡིན། ཏིས་ཅིག་ཉལ། ཨ་ནི་ད་ལྟ་ཉིན་གུང་རུ་རེད་ཤག་ཉི་མ་ཤར་ཤག་ཕྱི་ལོགས་ཚ་བོ་ཤར་ཤག་སོ་ད་ལྟ་ངས་ད་རུམ་ལས་ནས་སུཊ་ཀེས་ཚང་མ་ཁ་ཕྱེ་ད་དུ་ལོག་འདི་བྱེད་དགོས་ད། སོ་དེ་རིང་ངེད་ཀྱིས་འདི་སྟོན་དགོས་བསམ། ཅ་ལག་ག་རེ་ག་རེ་ཉོ་རྒྱུ་འདི་ཚོ་སྟོན་དགོས་བསམ། ད་པེ་ཤ་ཏིས་ཅིག་ཀམ་པེར་འགྲོ་བྱས་ནས་རང་ཚོ་མ་འོངས་པ་ཇ་པན་དང་ཝེ་ཏི་ནམ་འགྲོ་ན་ཨ་ནི་ངེད་ཀྱིས་ང་རང་གི་ས་ཇེ་ཤན་འགྲོ་བྱས་ཉོ་ཉོ་བྱས། ཨ་ནི་ཅ་ལག་ཚང་མ་སྟོན་ན་ད་དུ་ལོག་མང་དྲགས་ཉོས་ཤག་ད་ངེད་ཀྱིས་འདི་གི་རྡོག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 ་རུ་བྱས་ཏེ་སྙིང་རྗེ་སྙིང་རྗེ་འདི་ཚོ་མི་མང་ཆེ་དེ་དགའ་བོ་རུ་བྱེད་ཀྱི་འདུག་ཡ་གནམ་གྲུ་རུ་དེ་ཤ་མཉམ་དུ་ཝའི་རལ་པྲོ་ཌག་དེ་འདྲ་དེ་དགོས་བསམ་སོང་། ཉི་མ་ཇ་པན་ལ་དུ་མི་ཚང་མ་ང་ཚོ་ཝའི་རལ་པྲོ་ཌག་ག་རེ་སི་ཀིན་ཀེར་ད་ཡིན་དེ་ར། ད་ང་ལ་ངའི་གྲོགས་མོ་ཚོས་མེ་སེ་ཇི་བཏང་ནས་འདི་ཡག་པོ་ཡོད། འདི་ཡག་པོ་ཡོད། འདི་ཡག་པོ་ཡོད། ཇ་པན་དེ་ད་དེ་འདི་ཉོ་འདི་ཉོ་འདི་ཉོ་ལབ་སོང་། ད་ངས་དེ་བཞིན་ངས་ཉོས། སོ་ད་ཧ་སི་ད་རང་ཚོ་ལ་ཨའི་ཌི་ཡ་རུ་ཞིག་ར་ཡ་ར་ད་དེ་འདྲ་རུ་ཞིག་ཁེ་བོ་རུ་ལའོ་ར་ཡག་པོ་ད་པྲོ་ཌག་དེ་ཚོ་ངས་ཉོ་རྒྱུ་དེ་ཚོ་སྟོན་དགོས་བསམ་སོང་། དེ་ད་དེ་ལ་ཡོད་དང་པོ་སི་ཀིན་ཀེར་དེ་ཚོ་ཅ་ལག་དེ་འདྲ་ཉོ་རུ་སི་ཀིན་ཀེར་དེ་ཚོ་རྙིང་པ་དང་སི་ཀིན་ཀེར་ཉོ་རུ་ཨི་ཨི་ས་གོ་ལ་ཨི་སི་ཀིན་དེ་ཚོ་ཡོད། ཨི་ཀི་པེག་ཞིག་དེ་དེ་རིང་ཨི་སྐོར་མཐོང་རུ། Let's unbox this. ཡིན་ད་ཁ་སང་ཇ་པན་ཉོས་བྱས་ད་ང་ཇ་པན་ཆར་ཝེ་ཏི་ནམ་འགྲོ་དོ་ཡ། ཝེ་ཏི་ནམ་དེ་ཕྱི་ལོགས་བཏང་སོང་ཟེར། ཨན་བོག་སི་མ་ཕྱིན་ནས་ད་ང་ཚང་ཁྱེར་ཤོག་རོ་ཞུས་ཡ། ཧོང་ནས་ཧོང་ཁྲེ་རིང་ཞུ་གི་ད། དེ་མི་མང་པོ་གིས་འདི་ཉོས་རེད་ར་ཟེར་དེ་ད། དེ་དེ་རེད་ཤག Dear high content, content quality first super deluxe face pack རེད། ཕེ་སི་པེག་ཡག་ག་དེ་འདི་ལ་པ་ནི་མང་པོ་འདུག་ཡང་འདི་ཀ་ལར་འདི་ཡག་པོ་འདུག་ལབ་ལ་སོ། ཨོ་ཁེ། དེ་རིང་འདི་ཉོས། And sunscreen. འདི་SPF་འདི་ཡག་པོ་འདུག་ལ་ས་དེ་འདི་ཉོས། And then ཤམ་པུ། འདི་ཡ་ཅི་འདི་པྲོ་ཌག་འདི་དཔེ་ཡག་པོ་འདུག་ལ་སོ། འདི་ཤམ་པུ་རེད་རོ། ཨ་ནི་ཡ་ཅི། རི་པེར་ཤམ་པུ་རེད་ཤག་འདི་གི་ཡི་གེ་འདི་ནི་ཡོད་སམ་སི་ང་ཧེ་རོ་འདི་བྷྲེན་ཌི་གཅིག་པ་གི་སྣུམ་དང་པུ་ར་ཡོད་སམ་སི། ཨ་ནི་འདི་མིསི། གདོང་པ་ལ། དེ་མེ་ཀབ་མིསི། དེ་ཡག་པོ་འདུག་ལ་སོ། དེ་ང་བེད་སྤྱོད་བཏང་ཡིན། དེ་ཡག་པོ་འདུག་གང་འདུག་ལ་ད་ངས་ང་རང་བེད་སྤྱོད་བཏང་དུས་དེ་གཉིས། ཁ་སང་ཉོ་དུས་གཉིས་ཉོས་ཡིན་པ། གཉིས་གཅིག་དང་འདི་དང་གཅིག་དང་ང་བེད་སྤྱོད་བཏང་དུས། གང་མཐོང་སི་ལ་ན། གཞན་པ་དེ་ཚོ་ད་ང་ཚོ་མིསི་བེད་སྤྱོད་བཏང་དུས་ཏིས་ཅིག་ཕིལ་བྱེད་ད་དེ་ཚོ་དཔེ་ལའིཊ་འདུག་གས། ཀེ་མི་ཀལ་མང་པོ་མེད་སྐྱོ་རོ་གདོང་པ་ལ་དེ་ག་མེད་སྐྱོ་རོ་ཡང་ཡག་པོ་ཐེབས་ཀྱི་འདུག་ཡོ། སི་ཊེ་ལོང་བྱེད་ཀྱི་འདུག་ཡོ། དེ་མེ་ཀབ་དེ་ཚོ་ཧོལ་ཡག་པོ་བྱེད་ཀྱི་འདུག་ཤག་And then lip balm ཅིག་ནི་ཝི་ཡ་ཅིག་ལིབ་བམ་དེ་ཁྱེར་ཤོག་ཞིག་རེད་ད། ལིབ་བམ་དེ་ནི་ལིབ་བམ་ཆེན། གཞན་པ་དེ་ནང་ལ་ཧ་ཧ་ལོག་ར། ཁོ་ཚོ་པེ་ཀིང་ཡག་གྲས་བྱས་ཤག་ག་ནས་པེ་ག་ནས་ཁ་པེ། དེ། མི་མང་པོ་འདི་ལ་ཡོད་དེ། འདི་གང་འདྲ་ག་འདི། རའིས་པེག་ཕེས་རའིས་པེག་ཀོ་རི་ན་ཇུ། ཀི་ནན་མ་རེད། ཇ་པན་ན་ཇུ་རང་རེད། ཀི་ན་རའིས་པེག་རེད། ཕེས་པེག་རེད་འདི། ཕེས་པེག་འདི་ངས་གཉིས་སུ་ཤེས་ཤེས། ཨོ་དེ་ངས་ལ་ས་ཧ་ནི། ཧེར་ཨོའིལ་རེད་ཤག་དེ། བྷྲེན་ཌི་གཅིག་པ་དེ། ཤམ་པུ་དེ་བྱས། མོ་ད་འདི་བྱས། འདི་ཡག་པོ་འདུག་ལ་སི་ར། དེ་འདི་ཤམ་པུ་འདི་བྱས། འདི་ཨ་ནི་འདི་བྱས། ཨ་ནི་ཀོན་ཌི་ཤ་ནར་ཊི་རིཊ་མེན་ཊི་པི་རི་མི་ཡམ་ཊཆ་ཧེར་མཱསི་ཀ་རེད་ཤག་འདི་ད་གཉིས་ཀྱི། འདི་ད་གཉིས་ཀྱི་ནས་དེ། ང་སྤུན་ཀྱག་བུ་མོ་དང་། དེར་ནང་ལ་ང་སྤུན་ཀྱག་བུ་མོ་ནི་ཡོད་ར། ཨ་ནི་ང་རང་སྤུན་ཀྱག་བུ་མོ་ནི་ཁོ་ཚོར་བ་ནི་དེ། ནི། འདི་ལ་ཅིག་གིཕ་ཊི་རོ་ཞེས་བྱ། ཨོ་ཕར་འགྲོ་འདུག་འདི་རང་ཚོ་ཉོ་ར། ཇ་པན་ལ་ཉོ་རུ་ཡིན་ཨོ་ཕར་ད་ཉོ་ས་ལ་འདྲ་མི་འདྲ་ཨོ་ཕར་འདུག་ར་ཡ། འཚོལ་དགོས་འདུག་ཤ་ཡ་སོ་སོ་ཡི་ཅིག་ལྟ་ར། ཨ་ནི་ལཱ་སི་ལ་ག་བ་ལ་ཁྱད་འདུག་ད། ང་ལ་འདི་670something རག་སོང་ཤག་ཁོ་རང་འུ་རྒྱན་ཡོད། ཁྱེད་རང་ལ་ཅིག་འདུག Anakosi with loop. This leak chance. Oh, this is push. ཡ་གཡུག་མ་གཡུག་ཕྱིར་ར། འདི་པེག་ནི་ཡག་པོ་ཞིག་འདུག་འདི་ལིག་ཆ་ཞིག་ཡོད། དྲི་མ་ཞིམ་པོ་བྲལ། འདི་སན་སི་ཀིན། ཁ་སང་ངས་བི་ལོག་ལ་མཐོང་ངས་ཉོས་ཡིན་ལ་ས། ཕར་སི་ཉོ་ཆ་དང་པོ་ཁོ་རང་ཉོས་ལ་རེད་ས་ཡག་པོ་མཐོང་སོང་། ང་དང་པོ་གཅིག་བེད་སྤྱོད་གཏོང་དེ་གཉིས་ཉོས། ཨ་ནི་འདི། མཱ་སི་རེད་ཤག་འདི་བ་ནི་མཱ་སི་རེད་ཤག་འདི་གི་རང་གམ་ནི་འདི་ཕེ་སི་འདི་པེག་ལ་འདི་མཱ་སི་རེད། འདི་གཉིས་ཕེ་སི་པེག་གི་ཉོས་ཤག་ང་ཚོ་བུ་མོ་འདི་ཚོ་ལ་ག་ཚོད་དང་ཡ་མེད་ཨང་ཡ་ཉོས་ཤག་ཡ་ཅོ་གཉིས་གསུམ་ད་ལིག་མ་ར་ཡ། ཡ། ཨ་ནི་གང་ཡང་མ་མཐོང་འདི་གསང་སྤྱོད་ལ། ཊོ་ལེ་ཊི་ལ་དེ་ད་ལྟ་དེ་དྲི་མ་ཞིམ་པོ་དེ་ལ་ནི་ཅིག་ཡག་པོ་རུ་ཞིག་མཐོང་། ད་དེ་ངེད་ཀྱི་དེ་འདྲའི་ཞིག་ཞིག་དེ་ཅིག་ཉོས་བསམས། ཀ་ལར་ཁག་ཁག་གཉིས་ཡོད་ད། དྲི་མ་ཞིམ་པོ་ཡོད་ས། ཡ་གསང་སྤྱོད་དྲི་མ་ཞིམ་པོ་ཡོད། ཨ་ནི་དེ། ཚུར་ལོག་ལ་དག་གུ་དོ་ཡ་ཁ་ལག་ཟ་རུང་དག་གུ་གོ་རུ་ཞུ་ཨ་དེ་ང་ཚོ་རུང་ག་ཁ་ལག་ནེ་པ་ལི་ཁ་ལག་རུ་ཟ་དུས་དང་མ་ས་ལ་རུ་མང་པོ་ད་དེ་ལ་ཏིས་ཐོག་ན་ཨ་ནི་དེ་དེ་ཆུ་ཡར་ཤ། འདི་ངས་ཇ་པན་ལ་ཡོད་ངས་ཧ་གོ་སྟེ་ཡག་པོ་འདུག་ལ་སོ། དེ་འདི་ངས་ཉོས། ཨ་ནི་དེ་གཅིག་ཁ་ལབ་ལབ་ཆ་ར་ཧ་ར་ཡང་ཡ་ཀིཊ་ཀེཊ་དེ་མ་ཆ་ཁྱི་རི་འདུག And then chocolate ice cream flavor རེད་ཤག And then cheese flavor རེད་ཤག Then strawberry དེ་ཚོ་ང་ཚོ་བལ་ཡུལ་ལ་འདི་ནི་མཐོང་མ་ས། ཇ་པན་ལ་འདུག་འདི་ཚོ་ཉོས་ཏེ་དེ་ཚོ་དང་མཉམ་པ་དེ་ཚོ་བྱས་ཏེ་སོ་སོ་དང་བྱས་ཤག་མང་པོ་མི་འདུག་ཡ། ངས་ནི་འདི་ཚང་མ་རྐང་གསུམ་གསུམ་བཞི་བཞི་དུ་ཞུ་ཡོད་དེ། ད་ལྟ་ངའི་རོགས་པ་ལུས་ཚོ་རག་ཚ་ཡི་ཁོ་ཚོ་སྐད་ཚ་གོ་ད་ལྟ་འདི་བི་ལོག་ཐོན་ཚར་འདུག་ཨོ་ཁེ། ཅ་ལག་ལྗིད་པོ་ཁ་ཚ་ཨ་ནི་རེད། I don't know. ང་འདི་ཇེ་ལི་འདི་ནི་དཔེ་གོ་ཡོད་ཡ། ཇེ་ལི་འདི་དཔེ་ཁ་སང་ཕ་ལ་ཇ་པན་ལ་མང་པོ་སེམས་པ་ཞིམ་པོ་དཔེ་ཆ་སེ་ཉོན་ལེ་ཡ། And then Tiger Balm. དེ་ཐའི་ལེན་གྱི་རེད། ཡ་ཁ་སང་ནང་ལ་འདི་བེད་སྤྱོད་ཆེན་པོ་དང་འདི་ཇ་པན་ནས་ཉོས་ཡིན། འདི་གོང་ཆེ་ཤོས་རེད་ཟེར་རེད། དེ་ནས་འགྲིག་གི་འདུག་ཤག་དེ་ཊའི་གར་བམ། ཊའི་གར་བམ་ཡག་པོ་འདུག་དང་དེ་འདྲ་རུ་སི་གས་དང་འདི་ཚོ་དང་མགོ་ན་ཡ་དང་འདི་ཚོ་ཊའི་གར་བམ། ཨོ་ཁེ། ཨ་ནི་འདི་གཅིག་ལ་འདི་ད་དུག་ལོག་ལ་མི་སི་རེད། འདི་ཡག་པོ་འདུག་ལ་དྲི་མ་ཞིམ་པོ་འདུག་ལ་སོ། འདི་དུག་ལོག་ང་ཚོ་འདི་ད། དུག་ལོན་ཌྲི་བྱེད། དུག་ལོག་འདི་བྱེད། ཨའི་རོན་བཏང་བྱེད། ཨའི་རོན་བཏང་དང་མི་སི་ཞིག་གཏོར་དགོས། ཨོ་ཁེ། ཇ་པན་གྱི་ཅ་ལག་དེ་འདྲ་བྱས། ད་ལྟ་ཟ་ཡ་བཏུང་ཡ་དང་འདི་ཚོ་ཁི་རིམ་དེ་འདྲ་བྱས། འདི་རང་ཉིད་ཀྱི་སི་ཀིན་ཁེར་དེ་ཚོ་བྱས། མཉམ་དུ་ཇ་པན་ལ་སྐད་གྲགས་ཚ་འདི་ག་རེ། ཨོ་ནུ་སི་ཀ་ཊའི་གར་ཇུ་ཏ། ཏན་ཏན་ཏན། དེ་ངེད་ཀྱི་སྤུན་ཀྱག་བུ་མོ་ཀ་ལར་འདི་ཡོད། ང་རང་ང་སྔོན་པོ་ཞིག་ཡོད། དེ་བཞིན་ད་ངས་མོ་ལ་འདི་མོ་འདི་ཀ་ལར་འདི་ཡེ་ལོ་དེ་ག་ད་ནི་ཊེ་རེན་ཌིང་རེད་ད། ང་དང་མོ་སའི་ཛི་གཅིག་པ་རེད་ཡོད། མོ་འདི་ཉོས་ས་མོ་འདི་ཁ་ཤ། གཅིག་པ་གཅིག་རྐྱང་ཡང་དེ། ངའི་ཧས་བེན་ཡང་། ཧས་བེན་ཡང་ཇུ་ཏ་ཡག་ཁྲལ་ཉོ་རེད་ད། ཇུ་ཏ་ཁ་ཁྲལ་ཧ་ཡ། ཁོ་ལ་ཡང་ཁོ་ལྗང་གུ་དཔེ་གོ་རེད་དེ། གྷི་རིན། འོ་ནས་ཨོ་ནི་སེ་ཀ་ཊའི་གར་དེ་པ་རའི་སི་ཞིག་དང་ཇ་པན་ལ་ཨེ་འདི་ཁྱོ་དང་རང་སོ་ཇ་པན་འགྲོ་ན་ད་འོ་ནས་ཇ་པན་ལ་ཨོ་ནི་སེ་ཀ་ཊའི་གར་དེ་པ་རའི་སི་ལྟ་ལོ། དེ་པ་རའི་སི་ཇ་པན་གྱི་པ་རའི་སི་རེད་ར། དེ་ད་ཨ་རི་དང་ལུང་པ་གཞན་པའི་པ་རའི་སི་དེ་འདྲས་རེད། ཁོང་ཚོའི་པར་དཔེ་ཌི་ཕ་རེན་སི་འདུག་བྱས་ཙང་ད་རུང་རོགས་པ་གཅིག་པུ་ཇུ་ཏ་ཉོས་འདུག་ཁོ་ཇུ་ཏ་མ་ཉོས་ར། ཁོ་ཉོ་རོགས་བྱེད་ལ་བཟང་ཚོ་ཉོ་རོགས་བྱེད་རེད། Yeah, and then ཇ་པན་ལ་གཅིག་ཡུ་ནི་ཀློ། Oh my god, ཡུ་ནི་ཀློ་སི་ཊོར་དེ་ལ་ཐུར་ཐོག་ས་ལྔ་དེ་ལ་སླེབས་ར། ང་ཚོའི་གཉིས་ད་ ཉི་མ་ཉི་མ་ལ་ཉི་མ་རྟག་པར་མོལ་འགྲོ་སླེབས་པ་རེད་ཞུ་ན་ཡུ་ནི་ཀི་ལོ་མཐོང་མཐོང་བར་དུ་འཛུལ་རྐྱང་བྱས་ཅ་ལག་ཉོ་རྐྱང་བྱས་ཇོ། གན་ཆ་པོ། པ་རའི་སི་དེ་ཚོ་རྒྱ་གར་མཉམ་དུ་ཀམ་པེར་བྱས། ད་ང་ཚོ་བལ་ཡུལ་ད་ཡུ་ནི་ཀི་ལོ་དེ་འདྲ་ཡོད་མ་རེད། ད་བལ་ཡུལ་རྒྱ་གར་ལ་ཀམ་པེར་བྱས་ར། པ་རའི་སི་དཔེ་ཁེ་བོ་རེད། གང་ལ་ཡུ་ནི་ཀི་ལོ་ཚང་མ་ཇ་པན་གི་ར། ཡུ་ནི་ཀི་ལོ་ཚང་མ་ཇ་པན་གི་ར། དེ་སུ་ཝེ་ཊར་དང་དེ་ཚོ་གོང་དེ་ཚོ་དཔེ་ཡག་པོ་འདུག་གོང་ཁེ་བོ་ར་སེ། གོང་ཁེ་བོ། རྒྱ་གར་ལ་སུ་ཝེ་ཊར་དེ་ཚོ་ཆ་པོ་དེ་ཚོར་གོང་ཨོ་སུ་ཝེ་ཊར། དེ་བྱས་སུ་ཝེ་ཊར་ཞིག་ད་དགུན་ཁ་སླེབས་རོགས་ར། ང་ཚོ་དེར་དགུན་ཁ་སླེབས་རོགས་དེ་སུ་ཝེ་ཊར། ང་ཁྲ་གི་ཀུ་ཤུ་སུ་ཝེ་ཊར་རྐྱང་རྐྱང་། སུ་ཝེ་ཊར། སུ་ཝེ་ཊར། ཨིན་ནར། དེ་གང་ལས་ར་ནང་ལོགས་གོན་ཡ་དེ་རོ་དེ་ཊི་ཤར་ཊི། དེ་བྱས་དེ་སུ་ཝེ་ཊར་རྐྱང་རྐྱང་ཞིག་དེ། ཇ་པན་ལས་མང་ཁྲ། གོས་ཐུང་དང་པུ་ར་ཉོ་ཤོག་དེ། ད་དེ་ཕྱི་ལོགས་སུ་སྟོན་ན་སྟོན་ཟིན་འདུག་ཨ་ནི་དེན་ང་ལ་ཁ་སང་ང་ཚོ་ཇ་པན་འགྲོ་དུས་ངའི་བི་ལོག་ནང་ཡོད་མ་རེད། ཡིན་ན་ང་ཡི་ཇ་པན་འགྲོ་དུས་ང་ཡི་ཅོ་ཅོ་ཡོད། ཨ་ནི་ཅོ་ཅོ་ཐུག་སོང་། ཨ་ནི་ཅོ་ཅོ་ང་ལ་རྔན་པ་འདི་སྤྲད་སྟེ་རྔན་པ། རྔན་པ་འདི་འདི་བཞག་རྔན་པ་འདི་རང་ལ། མག་དང་པོ་ཉིད་ལ། རྔན་པ་འདི་རང་ལ། ཅོབ་སི་ཊིག་ཇ་པན་གྱི། ཅོབ་སི་ཊིག་སྙིང་རྗེ་མོ་འདུག་ས་ཟི་ལ། ཡ། འདི་ནང་ལ་གང་དག་འདུག་ཨོ་ཀེ། དེ། ཨ་ལུ་པགས་པ་བཤུ་ཡ་དེ། པི་ལར། ཡ། དེན་ཀབ་མེན་ཀབ་དེ་ར། སི་ཊེན་ལེས་མག་མག་རེད་འདུག་ཡ། ཐེང་ཀིའུ་ཅོ་ཅོ། ཅོ་ཅོ་དང་བའུ་ཅུ་ལ། ད་ང་ཚོ་ནེ་པཱལ་དང་བའུ་ཅུ་ལ་མནའ་མ་ལ་བའུ་ཅུ་ལ་ཡོད་རེད་བ། ནི་ཡང་མོ་དེ་བཞིན་ནི་ཅོ་ཅོ། ཐེང་ཀིའུ་མནའ་མ་དང་ཅོ་ཅོ་ལ། ཀ་ལར་ཡིན་ཆེ་ཁྲེ་ཀ་ལར་དུ་ད་ཨ་དེན། ཇ་པན་ཅ་ལག་འདི་ཚོ་ཡག་པོ་ཉི་མ་ང་ཚོ་ལས་ཡོད་ཡ། ཇ་པན་གྱི་ཅ་ལག་འདི་ཚོ་ཆུ་ཚོ་བཟོ་ཡ་དང་འདི་ཚོ་དེ་ཅ་ལག་དཔེ་ཇ་པན་ནི་ཡག་པོ་ཡོད་རེད་ལས་ཡོད། དེ་སའི་སའི་ཨ་ལ། ད་དེ་ང་མ་ནོ་ང་ལ་ང་བ་ནི་མ་པ་ལ་དང་ང་ཚོ་ནང་ལ་པ་ལ་དང་ང་ལ་བེད་སྤྱོད་བཏང་སྟེ། ད་དེ་དེ་ཅི་ས་ཀ་ལར་གཅིག་དེ་རེད་ཤག་ཀ་ལར་གཅིག་ཀ་ལར་དེ་རེད་ཤག་ལྗང་གུ་སྙིང་རྗེ་ཁྲེ། དེ་ཀ་ལར། ཆིར་སི། ཡ་ཡག་ཏོ་ཀོ་ལི་ཊི་ཡག་ཁྲེ། ཆུ་ཚོ་དང་གྲང་མོ་གཉིས་ཀ་ལོ་ཡོད་དོ་ད། ཨ་ཡ། ཨོ་ཁེ། ཅི་ཆི་ས། ད་ཡུ་ནི་ཀི་ལོ་ཞིག་དེ་འདྲའི་འགྲོ་ཞིག་རེད། ངེད་ཀྱི་པ་རའི་སི་དེ་ཞིག་ཡིན་རེད་ནས་ཆེ་གཏོང་ཚང་མ་སྟོན་ན་ད་དེ་ལ་ང་ཚོ་གཉིས་ཐོག་ལ་པིང་ཡོ་མོ་ཐོག་ལ་དེ་སི་ཉོས་ར། ཨ་ནི་ཡ་ད་འདི་ཉོས་ཡིན་པ་ཆབ་སྲིད་ཀྱི་བེག་དེ་བེག་དེ་ང་ཡི་གོང་ཀམ་པེར་བྱེད་ར་ཨ་རི་དང་ཚོ་དེ་ཕ་ལ་དེ་སི་ཁེབ་འདུག་ར། ཕ་ལ་ནི། ད་སུར་ཀིས་ནང་པོ་དང་དེ་འདྲ་རོ་ཆ་ཤི། ཀ་ལི་གཟུགས་པོ་དང་ང་ཀ་ལ་ཨིན་དྲི་ཁ་ཡི་ཐུ་ཡོ། ཡ། དེ་བྱས། དེན་བེག་ཆུང་ཆུང་ཞིག་དེ་ཁྱེད་རང་ཆབ་སྲིད་ཀྱི་རེད་ཁྱེད་རང་། ད་ཀ་ལར། ཀ་ལར་པེ་ཀ་སི། དེ་མེཊ་ལ་མ་རུན་འགྲོ་ཞིག And then དེ་ངེད་ཀྱི་ཀོ་ཆི་པེག་དེ་ང་དཔེ་ཁ་སང་ནས་མ་འགྲོ་ཉིན་ང་དེ་གོ་གོ་ལ་དེ་ཡོ། ངའི་སྤེན་ལ་དེ་ཡོ། དེ་འདྲ་ཞིག་ཉོ་གི་བྲིས་འདུག་ལ་དེ་ཡོ། ཨ་ནི་ངས་ཇ་པན་ནས་བལྟས་པ་གོང་། ཨ་ནི་ཨ་རི་དང་ཇ་པན་ནས་གོང་དཔེ་ཁྱད་པར་འདུག་ར། ཨ་ནི་དེ་རིང་ this time འདི་ངས་duty free རྒྱ་གར་གྱི་དང་བཟོ་ནས་རྒྱ་གར་ནས་སླེབས་ར། Duty free ཉོས་པ། Duty free duty free གི་price དེ་དང་རྒྱ་གར་གྱི་ཀོ་ཆི་ལ་duty free དང་ཨ་རི་གི་price གཉིས་གཅིག་པ་ གཅིག་པ་འགྲོ་རེད་ཤག almost same རེད་ཤག་ཨ་ནི་དེ་ག་ངེད་ཀྱི་duty free ལ་ཉོས་ཡིན་དེ། ཡ་ད་མཚམས་མཚམས་སུ་སུ་treat བྱས་རེད་ད། ཅ་ལག་དེ་ཌི་ཛའིན་གསར་བ་དེ་བཀོ་བྱས་ཤིག་དེ། སྙིང་རྗེ་མི་འདུག་ཀ་ལར་དཔེ་ཁ་སོ། དེ་ད་ངས་ལབ་དེ་ཞིམ་པ་རའི་སི་དེ་ཌིའུ་ཊི་ཧྥི་རི་ལ་དེ་ཨ་རི་གི་ཌིའུ་ཊི་ཧྥི་རི་ཨ་རི་གི་པ་རའི་སི་དང་ད་ལྟ་དེ་ལྡི་ལི་ལ་ཌིའུ་ཊི་ཧྥི་རི་ལ་བཙོང་ཨེར་པོར་ལ་ཨ་ནི་གོང་ཚད་ཁྱད་པར་མི་འདུག་ལབ་ཡིན་པ། ཨ་ནི་ངས་ཇ་པན་ལ་ལྟ་ཡིན་ར། ཇ་པན་ལ་དེ་གོང་ཌོ་ལར་ག་ས་ཁྱད་པར་འདུག་ཡོ། ག་ལ་ན་མང་པོ་ར། ཨ་ནི་ངས་ཀྱི་ཌིའུ་ཊི་ཧྥི་རི་ཉོས་ཡིན། འདི་ག་འདུག་ཡོ། ཀ་ལར་དེ་ནང་འགྲོ་དྲ། ད་ངས་སུ་སུ་མཚམས་མཚམས་སུ་སུ་ཁྲུས་བྱུག་ད། ཨོ་ཁེ་ནེག་སི་ད་ང་ཇ་པན་འགྲོ་ཚར་ན་ང་ཚོ་ནེག་སི་ག་རེ་ཝེ་ཏི་ནམ་འགྲོ་ར། ད་ངས་ཝེ་ཏི་ནམ་ལ་དུག་ལོག་དེ་འདྲ་ངེད་ཀྱི་ཞུ་མཐོང་མ་སོང་། ཁ་ཤས་ན། ཝེ་ཏི་ནམ་ལ་ག་རེ་འདུག་མང་ཆེ་ཀོ་པི་འགྲོ་རེད་ཤག་མོལ་འདུག་ར། གོང་ཨེ་འདྲ་ཆེན་པོ་འདུག་པ་རའི་སི་རྒྱ་གར་ལས་གོང་ཆེ་འདུག་ཝེ་ཏི་ནམ་ལ་མོལ་གྱི་ཅ་ལག་དེ་ཚོ་ཡོད་ར། ད་བྷི་རེན་ཌི་ག་རེ་ཡིན་ནའི་ད་ཨེཆ་ཨེན་ཨེམ་ཡིན་ན་རེད། ཡུ་ནི་ཀློ་ཡིན་ན་རེད། ཚང་མ་ད། ད་ཕ་གི་ལོ་ཀལ་དུག་ལོག་རོ་ད་དེ་ག་སི་ག་སི་ང་ཞིག་ད་ལ་ཉིད་ཀྱི་གང་ཉོས་ན་ཁོ་ཚོ་གི་ཁོ་ཚོ་དེ་ནས་ད་སི་ད་དེ་ཅིག་ཅིས་བསྙེན་པ་ཟ་ཡ་རུང་ཅིས་བསྙེན་པ་ཡང་ཅིས་དེ་ཞིམ་ཐོག་ལོ། ཉིད་དོ་དེ་ནི་མང་པོ་རོ་ཞིག་ཉོས་ཡོད་ར། དེ་ནང་ལ་ཅིས་གོ་ལོ་ཁྲོ་ཆ་ནང་དུང་བ་དེ་ནི་དེ་ནི་ད། དེ་ཅིས་གཅིག་ཨོ་རི་ཇི་ནལ་གཅིག་སུའི་ཊི་རེད་ཟེར། དྲུག་ཉོས་ཡོད་རེད། ངས་དྲུག་ཉོས་ཡོད་རེད། And then ཨེ་འགྲོ་ཞིག་འདུག་ཝེ་ཏི་ནམ་མ་ཅིག་ཆུ་བ་རེ་བ་རེ་ད་ག་ཆུང་ཆུང་ཞིག་འདུག་ར། དེ་སི་ལེ་ཅིག་ད་ག་ཆུ་ཚོ་རུ་དེ་སི་ཁིན་འགྲོ་ཡ་དེ་འདྲ་ད་ག་སི་ཉོབ་ཆུང་ཆུང་ཞིག་ག་ཨེ་ཝེ་ཏི་ནམ་ལ་མང་ཆེ་གང་ཕེ་མ་སི་རེད་འདུག་ཀོ་ཧྥི་ཕེ་མ་སི་རེད་ཤག་ངོ་ཤེས་པ་ཆུང་ཆུང་ཞིག་ང་ལ་ང་ང་ཟེར་ང་ཚོ་ཡོད་དེ་ཉོས་བཞག་ཡོད། ཡག་པ་རུ་སྤྲད་དང་སོ་སོས་ཊེ་སི་ཊི་བྱེད་དགོས་བསམ་སྟེ། དེ། དེ་ཚང་མ་3 in 1ཡིན་ཟེར། ཕ་3 in 1ཡིན་ད། And then the gift རོ་དེ་ཝེ་ཏི་ནམ་ལ་ཅ་ལག་ཉོ་ས་མི་འདུག་མ་ཉོ་ན་ཡག་འདུག་ཁ་ནི་རྫུན་མ་རོ་དེ་ཀོ་པི་ཅ་ལག་རོ་དེ་མང་པོ་འདུག་ར། དེ་འདྲ་ད་ཕ་ཡུལ་ལ་ང་ཚོ་ར་ཡོད་དོ་ཡ། དེ་ནས་ཉོ་ནས་གང་ཆོད་ར། ཨ་ནི་ཡ་ད་ཡང་ང་ཚོས་གང་ཉོ་ནོ་སུར་ཀེ་སི་ཉོས་ར། སུར་ཀེ་སི་ཁེའུ་རུ་བཞིན་ཁ་ལ་སུ་ཅ་ལག་བླུགས་ས་དང་འདི་ཆགས་མ་ས། ལ་གེ་ཇི་ཏིས་ཅིག་ཊའིཊ་འགྲོ་ཆགས་ས། ཨ་ནི་མང་པོ་ཁྱེར་ནས་འགྲོ་ཡ་ཉོབ་སན་ལ་གེ་ཇི་འདི་བཞིན་ཉིད་ཀྱིས་ང་ཚོའི་སུར་ཀེ་སི་ཆུང་ཆུང་ཞིག་ཉོས། སུར་ཀེ་སི་དེ་ཆུང་ཆུང་དེ་ཉོས་ཡིན་ར། ག་ཚོད་ཤོར་ར། ནེ་པ་ལི་པེ་ཤ་ག་ཚོད་ཤོར་ར། སྒོར་མོ་5000ཙམ་རེད་ཤག་ནེ་པ་ལི་5000ཙམ་ཞིག་ཤོར། ནི་ཡང་ཝེ་ཏི་ནམ་པེ་ཤ་རྫ་དེ་ཁ་ལ་ཁོ་ཚོ་པེ་ཤ་དེ་མི་ལི་ཡན་མི་ལི་ཡན་དེ་འདྲར་དོ་ཡ་རྩིས་རྒྱབ་དུས་དཀའ་ལས་ཞུ་ཐུ། ཡིན་ནའི་ད་ནེ་པ་ལི་པེ་ཤ་སྒོར་མོ་5000ཙམ་ལ་སུར་ཀེ་སི་ཆུང་ཆུང་ཞིག་ཨ། ཀི་ལོ་15ཅིག་ཨ་ཆུང་ཤོས་དེ་འོ་དེ་ཉོས་ར། And then ནི་ཡང་ཌེ་ཀོ་རེ་ཤན་པིས་རོ་དེ་འདི་ཉོས་པ། སྙིང་རྗེ་མི་འདུག་འགྲོ་ཞིག་ཉོ་ཡ་ཆོག་དེ་ཚོ་འགྲོ་ཉོ། ཨ་ནི་མེན་ད་ཇ་པན་ལ་གང་ཡ་གང་ཆུ་གི་ཨེ་སོ་རི་ཝེ་ཏི་ནམ་ཇ་པན་ལ་ཇ་པན་ཨེར་ཊེ་རེ་སི་ལ་ཡོད་ཆོག་ཆུ་གི་ཝེ་ཏི་ནམ་ལ་ཆུ་གི་སའིཌ་ལ་ར་མང་ཆེ། ཨ་ནི་ཁུ་ཚུ་འགྲམ་ལ་གང་ཡག་པོ་ཡོད་རེད་ལབ་ན་མུ་ཏིག་མུ་ཏིག་དེ་དེ་ནང་ཀོ་ཡིན་ཐག་ཤི། མུ་ཏིག་སྐད་གྲགས་ཚ་བོ་རེད། མུ་ཏིག་ཅིག་ཡིན་གི། ད་མུ་ཏིག་དཀར་པོ་མང་པོ་མཐོང་ཡོང་རྒྱུ་ར། ང་ཏིས་ཊའིམ་དཀར་པོ་དང་མུ་ཏིག་དཀར་པོ་དང་ང་ལ་ཡོད་ཡོད། དེ་བཞིན་ངས་མུ་ཏིག་ཀ་ལར་འདི་ཉོས་པ། མཐོང་གི་ད། ད་མུ་ཏིག་ཀ་ལར་འདི་ཏིས་ཡུ་ནིག་འགྲོ་ཆ་སྙིང་རྗེ་མོ། ཧ་གོ་མི་འདུག་ཀ་ལར་ཤུ་མཐོང་མི་འདུག་ཉམས་ཆུ་ད་བྱས་ཏེ་ཡིན། དེ་ཉིན་དེ་མེད་ཆུང་ཉོས་ན། ངས་དེ་ཉིད་ཀྱི་ག་ཚོད་སྤྲད་ལ་ག་ཐྲི་ཁོ་ཚོ་ཡི་3མི་ལི་ཡན་འགྲོ་ཞིག་ལབ། ཁོ་ཚོ་ཡི་3མི་ལི་ཡན་ལ་དུ་ང་ཚོ་ག་ཚོད་ཡིན་ན། 3མི་ལི་ཡན་འགྲོ་ཞིག་ལབ་སི་ངས་བ་ལ་རྩིས་རྒྱན་ཁྲི་བ་ཁྲུ་བས་འཇོག་ད་ཁོ་ཚོ་པ་རའི་སི་དེ། And then ངེད་ཀྱི་ནེག་སི་གང་ཉོས་ལ་ད་དེ་ང་ཡང་ང་ཚོ་བུ་མོ་ར་རྒྱན་ཆ་དེ་འདྲ་ག་བ་ལ་ཇེཌ། ཇེཌ་ཉོས་ཡིན། ཇེཌ་དེ་ཇེཌ་ལྗང་གུ་དེ་མ་རེད། ཏིས་སྐྱ་ཕ་གང་དེ་ཉོས་ཡིན་ར། ཁ་ལར་ང་ཏིས་ཀ་ལར་དེ་འདྲ་ཞིག་ག་ཡི་འདུག་ཡོ། ཏིས་ག་རེ་ཡིན་འགྲོ་ཞིག་ཁ་སོ། ཇེཌ་ཉོས་ཡིན། ད་ཇེཊ་པུ་ནི་ཁོ་ཚོ་ལ་འདུག་ར། ཁོ་ཚོ་འདི་ཡང་ཁོ་རང་ཚོའི་ལུང་པ་ཡི་མར་ཤག་འདི་མེན་མར་ར་ཆུ་རེད་ཤག་མེན་མར་ར་ཆུ་རེད་ཤག་མེན་མར་ནས་ཐོན་གི་རེད་ཟེར་ར། ཁོ་ཚོ་ཡང་ཉོས་ར། ཨ་ནི་ཡང་ཇེཊ་ཀ་ལར་དཔེ་ཁ་སོ། ངས་འདི་ལ་ཌོ་ལར་རྩིས་བརྒྱབ་ན་ཌོ་ལར་90་རུ་སྤྲད། ཡ། ད་འདི་ཕྱུ་པ་མཉམ་དུ་གོན་ཡ་རེད་ད། སྙིང་རྗེ་མོ་རོ་ཞིག་མཐོང་། ཡ། ད་ངས་ཤོ་པིང་ཨོ་སི་བྱས་ཡོད་ད། ཨ་ནི་ངེད་ཀྱི་ལ། ཨ་ནི་འོང་འདི། ཇེཊ་ཁ་ཤས་རྫུན་མ་ཡོད་ད། དེ་གྲང་མོ་ཆང་འདུག་ར་གོ་གྲང་མོ་གྲང་མོ་ཡོད། དངོས་གནས་ཡིན་ན། ཡོད་གྲང་མོ་འདུག་གི། དོ་ར་ཨེ་སི་འགྲོ་ནི་ཡོད་མ་ནང་ལ་ར་གྲང་མོ་རང་འདུག་ཡ། And then མང་པོ་འདིར་ཝེད་ནམ་ནས་ད་མང་པོ་འདིར་མི་འདུག་ཡོ། ང་ཚོ་འཁྱམ་འདི་རང་རེད་ཟེར་དེ་ནས་ཁྱེའུ་འདུག་ཨོ་ཁེ། ཨ་ནི་ད་ཐེངས་ངེད་ཀྱི་ཧོལ་ར་འོ་ར་གི་ངེད་ཀྱི་ཤོ་པིང་བྱེད་རྒྱུ་སྟོན་འདི་འདི་ག་རང་ཡིན་ར། ཨ་ནི་ལཱསི་ལ་ངེད་ཀྱི་ས་ཇེ་ཤན་ལ་འོ་ར་གི་བསམ་ཚུལ་ལ་འོ་ར་གི་ཨེགས་པི་རི་ཡན་སི་ད་ང་ཚོ་འགྲོ་ར་ལུང་པ་གཉིས་ལ། ལུང་པ་གཉིས་ཀར་སྒང་དང་འོག་རེ་ཤོར་ཡོད་ལ་དུ་གཅིག་ཡོད་ཡག་པོ་དུ་གཅིག་ད་ཡང་ང་ཚོ་རོ་ཕ་ཡུལ་རོ་རང་རེ་སོ་སོ་སྣང་མེད་ག་རེ་བྱེད་ཀྱི་རེ་ཤོ། ཊ་ར་ཕིག་ཨེ་ཆུ་ཤུ་མི་འདུག་ཀ་རའུ་ཌེ་རེ་ཤོ། མི་ཚོ་སུ་སུ་ཨིན་ཌི་རོ་རེ་ཤོ། ད་ཇ་པན་འགྲོ་ན་འདི་འདྲའི་ཨེཌ་ཝན་སི་འདུག་མི་དེ་ཚོ་ཨིན་ཌི་ཆུ་པ་ཡག་པོ་འདུག་ཨིན་ཌི་ཌི་སི་པི་ལིན་འགྲོ་ན་ཨེ་དང་རོ་ཤོ་གཙང་ང་ཅིག་འདུག་ར། ཝེད་ནམ་མེད་འདུག་ག་ད་མི་འདུག་ཡོ། ཡིན་ནའི་ཇ་སི་ད་ང་ཚོ་ས་ཆ་ཇ་པན་ནི་ས་ཆ་ཡག་པོ་འདི་ནས་ད་གཅིག་ནས་མར་སླེབས་དུས་ལས་ད་ཀམ་པེར་བྱེད་དུས་ཞེད་སྣང་ཚ་པོ་མཐོང་ང་ཅོ་དང་པོ་ཉིད་ལ་ཨ་ཅག་ལི་དེ་ར་ཡང་ཨོ་ཁེ་སོ་སོ་ཕ་ཡུལ་རོ་རང་རེད་ཤོ། ཡ་ཡིན་ནའི་ད་མང་པོ་འཁྱམ་ག་འགྲོ་གི་འགྲོ་ཞིག་སྐད་ཆ་གི་སོ་སོ་པི་ལན་འགྲོ་གི་ན་ཇ་པན་འགྲོ་ན་ད་ཇ་པན་དཔེ་ཡག་པོ་འདུག་ར། གོང་ཨོ་ཁེ་འགྲོ་སོང་ཟས་སོང་གོང་ཆེན་པོ་འདུག་ཡོ། འགྲོ་སོང་ཆེན་པོ་འདུག་མེ་བི་ཤོ་པིང་འདི་ཚོ་ད། ཁེ་བོ་འདུག་དངོས་གནས་ཁེ་བོ་འདུག་ཡོ། ཤོ་པིང་ཁེ་བོ་ཡོད་ན་ཤོ་པིང་ཁེ་བོ་དཔེ་ཡོད་ན་ཤོ་པིང་ཁེ་བོ་འདུག་བྷི་རེན་ཌི་ཅ་ལག་འདི་ད་རུང་ཨོ་ཅིག་ཅིག་ཇུ་ཏ་དེ་ནའི་ཀི་ཇུ་ཏ་བྱོས་རོ་ཡོ། ལ་དུ་ང་དེ་འདྲ་སོ་སོ་ན་ངའི་ཧས་བྷེན་ཌི་ཇུ་ཏ་ཉོས་རོ། ང་ཡི་བི་ཇུ་ཏ་ཉོས་ད་ཇུ་ཏ་ང་གོན་ཚན་ཡོ། ངའི་པར་ན་ད་ཇུ་ཏ་འདི་ངའི་ཧས་བྷེན་ཌི་ཇུ་ཏ་ནའི་ཀི་ཉོས། ཨ་རི་ལ་གོང་དང་འདི་གོང་དཔེ་ཁྱད་པར་འདུག་ཡོ། ཇ་པན་ཁེ་འདུག་ད་དངོས་གནས་ཁེ་འདུག་དེ་བཞིན་ང་ཚོ་གོང་ད་ཡང་ང་ཚོ་ཡང་ད་ཀམ་པེར་བྱེད་གོ་ར། ཆི་ཆི་ཆི་ཡིན་པ། ཁྱད་པར་དཔེ་འདུག་ད་དེ་བཞིན་ཇ་པན་ལ་ཤོ་པིང་བྱས་ཡིན་ན། I think it's the best place རེད་ཤག་ཡོ། བྷི་རེན་ཌེ་དམིགས་བསལ་བྷི་རེན་ཌེ་ཡིན་ན་ཇུ་ཏ་ག་བོ་ནའི་ཀི་ཨེ་ཌི་ཌ་སི་དེ་འདྲའི་ག་བོ་ཡོད་ན་ཨ་ནི་ཡུ་ནི་ཀློ་ཨ་ནི་ད་ལྟ་དེ་འདྲའི་འོ་འདི་རྩ་ག་ཚོ་ཡོད་ན་ད་བྷི་རེན་ཌེ་དེ་ཚོ་ག་བོ་ཡོད་ན་ད་ཨ་ནི་དཔེ་ཡག་པོ་འདུག་ང་ཚོ་ནམ་རྒྱུན་ནས་གོན་ཡ་འདི་རང་བྱས། Then ད་ཡང་ཟས་སོང་གོང་ཆེན་པོ་འདུག་ར། ཟས་སོང་གོང་ཆེན་ཁོ་རང་ཚོ་བ་ནི་འདི་རང་ར། ཨོ་ཁེ། ད་དེ་རིང་གི་བི་ལོག་དེ་འདྲ་རང་ཡིན་ར། ཨ་ནི་ཡ་ཝེད་ནམ་རང་ཚོ་འཁྱམ་ག་འགྲོ་ཡ་ན་ཨ་ནི་བ་ཇར་ཞུ་དགོས་མི་འདུག་ཡོ། ད་ལས་སླ་པོ་འདུག་ཡོ། ཨ་ནི་བལ་ཡུལ་ནས་འགྲོ་གི་ཡོད་ན་རེད། རྒྱ་གར་ནས་འགྲོ་གི་ཡོད་ན་རེད། བི་ཟ་ཞུ་དགོས་རེད་ར། བི་ཟ་ཞུ་དགོས་རེད། ཇ་པན་ལ་ད་ཞུ་དགོས་ཡོད་ར། ཨ་ནི་ཝེད་ནམ་ལ་ཞུ་དགོས་རེད། ཡིན་ནའི་མ་རག་ཡ་གང་མི་འདུག་ཡོ། ཝེད་ནམ་འགྲོ་ད་དཔེ་ལ་རག་ལས་སླ་པོ་རེད་ཤག Bank balance statement དང་ཨིན་དྲ་གང་ཅག་དགོས་མི་འདུག་ཤག་ཡོ། Easy peasy རེད་ཤག་ཡོ། རང་ཚོ་ཨ་ནི་ཝེད་ནམ་འགྲོ་ན་ཡང་འགྲིག་གི་རེད། ཝེད་ནམ་ཡང་ད་ས་ཆ་གསར་པ་ཞིག་སླེབས་རེད། ས་ཆ་གསར་པ་འདི་ནང་ལ་ཡང་རང་ཚོ་ཕ་གི་ཊེ་ཌི་ཤ་ནལ་དང་ལུགས་དེ་ས་དང་ཡང་ས་ཆ་འདྲ་མི་འདྲ་མཐོང་གི་འདུག་བིཆ་འགྲོ་འདུག་བིཆ་ས་ཆ་ལ་བིཆ་ས་ཆ་འགྲོ་འདུག་བིཆ་ལ་འགྲོ་ཡོད་ལ་བིཆ་གི་ས་ཆ་འདུག་གོང་ད་དེ་གནམ་གྲུ་ཁྱེད་ཚོ་ཨ་ནི་ཡང་ཧིལ་སི་ཊེ་ཤན་ལ་དེ་འཁྱམ་ག་འགྲོ་གི་ལ་ཧིལ་སི་ཊེ་ཤན་འགྲོ་ཡོད་འདུག་ཡང་སི་ཊི་ཨེ་རི་ཡ་དེ་ན་དེ་འདུག་ཡ་ཝེད་ནམ་འགྲོ་ནས་འཁྱམ་ས་ཡག་པོ་འདུག་ར། ཡ་ད་ཇ་པན་is advanced ཞུ་འདུག་ཝེད་ནམ་དེ་ང་ཚོ་བལ་ཡུལ་དང་རྒྱ་གར་ལ་འགྲོ་རྒྱུ་རུ་རང་འདུག་ད་ལོ། And then yeah ལགས་སོ། དེ་རིང་གི་བི་ལོག་དེ་རང་ཡིན། ཨ་ནི་ངེད་ཀྱི་ང་ཚོ་གི་དེ་ཨེན་ཌི་དེ་ཁ་ལོ་ཇ་པན་དང་ངེད་ཀྱི་ཊུར་ཁ་ལོ་ར་འཁྱམ་འཁྱམ་འགྲོ་རྒྱུ། Travel vlog ད་འདི་ལོ་གི་2025་གི་དེ་རང་ཡིན་ས། འདི་ཚོ་ངའི་ས་ཆ་གཉིས་ལ་དེ་རང་ཡིན་ས་རེད་ད། And ལགས་སོ། Thank you so much. ཨ་ནི་ངེད་ཀྱི་ཀོན་ཊི་ནིའུ་ངེད་ཀྱི་བི་ལོག་འདི་ཚོ་ལྟ་གི་ལྟ་གི་ཅིག་ཨབ་ཌེཊ་བྱས་ཡོད་དེ་རང་ཚོ། I'm back. ད་ཕྱུ་པ་གི་བི་ལོག་འདི་ཚོ་ལི་ད། ལོ་གསར་is coming near. ཨ་ནི་འདི་གི་ཆེད་དུ་ངེད་ཀྱི་ཕྱུ་པ་གི་བི་ལོག་འདི་ཚོ་དེ་རེད། རང་ཚོ་ང་ཡི་སབ་སི་ཀ་རའིབ་བྱས་མེད་ན་སྐུ་མཁྱེན་སབ་སི་ཀ་རའིབ་བྱེད་རོགས་གྱིས། ལའིཀ་བྱེད་རོགས་གྱིས། ཤེར་མང་མང་བྱེད་རོགས་གྱིས། ལགས་སོ། Thank you. བཀྲ་ཤིས་བདེ་ལེགས། Bye.